སོ་སོའི་ཤེས་རྒྱུད་དང་འབྲེལ་ནས་ས་ལམ་ཟེར་བཤད་ཡོང་དུས་ཅིག་གསོད་པ་ཞིག་འདུག་ག། གཞན་སོ་སོའི་ཤེས་རྒྱུད་དེ་ཁྱོན་ནས་མ་འབྲེལ་བྱས་ཡོད་དེ་ས་ལམ་ཟེར་ཞིག་ལབ་པ་ཡིན་ན། ཅིག་ཨ་མི་རི་ཀའི་ས་བཀྲ་ཀློག་ཤེས་པ་བཟོ་འདྲ་ཅིག་སོ་སོ་ག་གེ་འབྲེལ་བ་མེད་དེ་བྱས་བྱས། ད་དེའི་བཟོ་ཆགས་ན་ཨ་ནི་དགོས་པ་ཁྱོན་ནས་མི་འདུག་ག། བྱས་ཙང་ང་རང་ཚོ་དཔེ་ཆ་ལྟ་མཁན་ཚོས་གང་ལྟར་ས་བཅུ་ལམ་ལྔ་ཟེར་ལབ་དུས་ཤེས་རྒྱུད་དེ་དང་འབྲེལ་འགྲོ་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག། ཤེས་མཁན་ནམ་རྒྱུན་རྟག་པར་དཔེ་ཆ་ཚོ་ལབ་བསྡད་ཀྱི་ཡོད། ད་ཡང་དཔེ་ཆ་བལྟས་དམིགས་ཡུལ་དེ་ཨ་མི་རི་ཀ་ཕྱིན་བྱས་ཌོ་ལར་བསགས་ཡག་གི་དམིགས་ཡུལ་སེམས་ཅན་གྱི་འདྲ་མང་པོ་འདུག་ག། བྱས་ཙང་ཌོ་ལར་ལ་དགའ་པོ་བྱེད་དུས་སོག་ཡུལ་ལ་འགྲོ་མཁན་ཞེ་དྲག་ཡོད་མ་རེད། ཨ་མི་རི་ཀ་འགྲོ་ག་ས་ཨུ་རུ་སུ་ལ་འགྲོ་མཁན་ཞིག་ཡོད་མ་རེད། ཌོ་ལར་རག་གི་མ་རེད་པ། ཌོ་ལར་ཟེར་གྱི་མི་འདུག་ག། བྱས་ཙང་དེ་འདྲ་ཡིན་དུས་ག་ད་ང་རང་ཚོའི་ཤེས་རྒྱུད་ཆོས་དང་མ་འབྲེལ་བའི་ཁ་ཐུག་ལ་ཨེ་ནི་དཀའ་ངལ་འདི་རེད། ཨེ་ནི། ཅི་བྱེད་ཆོས་སུ་འགྲོ་རྒྱུའི་ཚབ་ལ་ཅི་བྱེད་འཇིག་རྟེན་ཆོས་བརྒྱད་སྒང་ལ་ཕྱིན་བྱས། ལུས་ལ་ཆོས་གོས་རྣམ་གསུམ་གྱོན་ཅིག་ཞེ་པོ་ཅིག་ཡིན་ཟེར་ལབ་ནས། སེམས་ཀྱི་གཏིང་དེ་འཇིག་རྟེན་ཆོས་བརྒྱད་ཁོ་རའི་གཞན་དབང་ལ་ཕྱིན་བྱས་འགྲོ་བསྡད་འདུག་པ། བྱས་ཙང་རང་གི་འཁྲུལ་པ་རང་གིས་མ་བརྟགས་ན། ཆོས་པའི་གཟུགས་ཀྱིས་ཆོས་མིན་བྱེད་སྲིད་པས། ཨེ་ནི་རང་གི་འཁྲུལ་པ་ལ་རྒྱུན་དུ་བརྟག་དགོས་ཀྱི་རེད་ཟེར་ནས། དངུལ་ཆུ་རྒྱལ་སྲས་ཐོགས་མེད་ཚང་གིས་གསུངས་བསྡད་ཡ་དེ་དཔེ་གལ་ཆེན་པོ་རེད་ཤག། ཙང་ཁྱེད་རང་ཚོ་ནས་དེ་དེ་བཞིན་བྱས་བྱས་རྒྱུན་དུ་སོ་སོའི་སེམས་ལ་བརྟག་དཔྱད་ཡག་པོ་བྱ་དགོས་པ་རེད། ཇོ་བོ་རྗེ་གཅིག་པུར་འདུག་ཚེ་སེམས་ལ་བརྟག། མང་པོའི་ནང་དུ་ངག་ལ་བརྟག་བྱས་པ་རེད། མི་མང་པོ་འཛོམས་ཡོང་དུས་ཙང་ནས་ཁོ་སྐད་ཆ་བཤད་ཀྱི་རེད་པ། ཨེ་ནི་ཅིག་ཅིག་མཐོ་ཤག་དམའ་ཤག་ཟེར་རོ་དེ་འདྲས་ཀྱི་ཚིག་རྩུབ་གནག་སེམས་གནོད་སེམས་དེ་འདྲས་ཀྱི་ད་གང་ལྟར་ཀུན་ནས་བསླངས་པའི་ཨེ་ནི་ཚིག་ངན་དེ་འདྲས་ཡོང་དང་མ་ཡོང་གཟབ་གཟབ་བྱེད་དགོས་ཀྱི་ཡོད་རེད། མང་པོའི་ནང་དུ་ངག་ལ་བརྟག། གཅིག་པུར་འདུག་ཚེ་སེམས་ལ་བརྟག། སྐད་ཆ་བཤད་ས་མེད་པ་བྱས་འདུག་གཅིག་པོ་བསྡད་དེ་དུས་ཡང་ཅིག་སེམས་ཀྱི་རྣམ་རྟོག་འདྲ་མི་འདྲ་ཞེ་པོ་ཞིག་སྐྱེས་བསྡད་ནས་ཡོང་བསྡད་ཀྱི་འདུག་ག། བྱས་ཙང་ང་རང་ཚོ་ཁ་འདོན་དགེ་སྦྱོར་བྱེད་ཡ་དེ་ཚོ་གྲས་དེ་ཅིག་ཨེ་ནི་རྣམ་མཁྱེན་སྒྲུབ་ཡག་གི་དམིགས་ཡུལ་གསལ་པོ་གི་མེད་པ། འཕྲལ་སེལ་གྱི་ཚེ་རིང་པོ་ཡོང་བ་ཤོག། གཟུགས་པོ་བདེ་བ་ཡོང་བ་ཤོག། བསོད་ནམས་དབང་ཐང་ཆེན་པོ་ཡོང་བ་ཤོག་ལབ་ན་བརྣབ་སེམས་སྒོམ་པ་རེད་གསུང་གི་འདུག་བ། འདི་བདེན་པ་རེད་ད། བརྣབ་སེམས་སྒོམ་པར་འགྲོ་བསྡད་ཀྱི་འདུག་བ། འོ་ད་ག་ནང་བཞིན་གྱི་བས། ཅིག་ཆོས་སྐྱོང་སྲུང་མ་ཚོ་འཕྲིན་ལས་གཏོར་མར་བཅོལ་འཕྲིན་ལས་བཅོལ་བྱས། ཨེ་ནི་དགྲ་བགེགས་ཨ་མོ་ག་མ་ར་ཡ་ཕེ་ཟེར་ལབ་ཡ་དེ་གཟབ་གཟབ་མ་བྱས་ན། ཨེ་ནི་གནོད་སེམས་སྦྱང་གི་ཡོད་ད། ཁྱོན་ནས་ཡག་པོ་མི་འདུག་ཟེར་གཟབ་གཟབ་མ་བྱས་ན། ད་ཆོས་ཆོས་སུ་འགྲོ་བ་ཞིག་ཡོང་ཡ་ལ་ཡ། བློ་ཆོས་སུ་འགྲོ་བ་ཞིག་དགོས་རེད་མ་གཏོགས་བློ་ཆོས་སུ་མ་སོང་ན། ལུས་ངག་གི་རྣམ་འགྱུར་ག་རེ་བྱས་པ་ཡིན་ནའི་དེ་ཆོས་སུ་སོང་ཡ་ཡོད་མ་རེད། གཟབ་གཟབ་བྱེད་དགོས་པ་རེད།